ཅིག་རེད་ད་ར་ཡ། དཀར་ནག་སེམས་གཏིང་ནས་དགོས་ད་ལབ་དགོས་ཡོད། ཨེ་འདྲ་འགྲོ་དགོས་ཡོད་མ་རེད་ད། ང་ཚོ་ག་རེ་དགོས་ལབ་དགོས་ཡ། དཀར་ནག་གི་དགོས་ད་ལབ་ཡོད་ན། འོ་འདི་སི་ཊོ་རི་དེ་ལ་ཧའི་ལའིཊ་བྱས་ནས་NDTV་དང་ད་ལྟ་India Today་གི་ནིའུ་སི་དེ་ཚོ་ལ་པྲེ་ཤར་བླུགས། ཨ་ནི་ཁོང་ཚོས་ཀྱི་ད་ཚགས་པར་ནང་ལོགས་ལ་བླུགས། ཁོང་ཚོས་ཀྱི་ནིའུ་སི་པོར་ཊལ་ལ་བླུགས། ང་ཚོ་གི་འཛམ་བུ་གླིང་ལ་སྟོན། དེ་ཁོང་ཚོས་ཀྱི་འདི་སི་ཊེཊ་མེན་ཊི་དེ་ཚོ་བཟོས་རེད། ད་ཁོང་ཚོས་དགོས་ད་ལབ་ཀྱི་འདུག་ཨ། འདི་སྐད་ཆ་འདི་དངོས་གནས་མ་རེད་ལབ་སྟོན་དགོས་ཡ་འདི། འོ་འདིར་ད། ཁོང་ཚོ་ཡིན་གཅིག་མིན་གཅིག་སེམས་གཏིང་ནས་དགོས་ད་ལབ་དགོས་མ་རེད། ང་ཚོ་ལ་ཡང་ཁོང་ཚོ་གི་དགོས་ད་ལབ་ལ། འོ་ཁོང་ཚོ་ལ་ཡང་བསྐྱར་ཊེག་བྱས་ནས། ཨོ། ཏཱ་ལའི་བླ་མ་བྲིས་མི་འདུག་ལམ་པ་བྲིས་ཤག་འདི་བྱེད་མི་འདུག་མ་ལབ་སྐུ་མཁྱེན། ཡང་ཁོང་ཚོ་གི་ཡང་ཊུའི་ཊར་ལ་འགྲོ་ནས་ཡང་ཨེ་འདྲ་འདྲ་བོ་ཅིག་སྐད་ཆ་བཤད་ན། ཡང་ཏཱ་ལའི་བླ་མ་སྐོར་ལ་གཅིག་ལབ་ག་བྱས་ན་ཁ་ཅིག་གིས་ཡང་བསྐྱར་མི་600་བཏང་ཡ་ཡིན་པས་མུམ་བའི་ལ། ཏོག་ཙམ་བསམ་བློ་བཏང་དང་། ད་བྱས་ཚར་བའི་དེ་ལ་འོ་འདི་ལ་ཡང་བསྐྱར་འཕྲོ་བརླག་མ་བཏང་དང་ལོ། ང་ཚོ་གི་མེན་ཨི་ཤུ་དེ་ག་རེ་ལབ་ན། དཀར་ནག་ག་རེ་ཕིལ་བྱེད་ཀྱི་ཡོད། སོ་ཕི་ཡ་ཧ་ཡད་ག་རེ་ཕིལ་བྱེད་ཀྱི་ཡོད། ཁོང་ཚོ་དངོས་གནས་ཁོ་རང་དགོས་ད་ཡིན་མིན། འོ་འདི་ང་ཚོ་ལ་ཁྱད་པར་འགྲོ་གི་མ་རེད་ད། ང་ཚོ་ག་རེ་ཡོད་ལབ་ན། ཁོང་ཚོ་གི་ད་ཁོང་ཚོ་གི་པི་ལེཊ་ཕོམ་དེ་ཡུས་བྱས་ནས་མི་མང་པོ་ཅིག་བསམ་བློ་འགྱུར་བ་འགྲོ་ཡོད་ར། NDTV། India Today་འགྲོ་ནིའུ་སི་ནང་ལོགས་བླུགས་དུས་ཙམ་པ་མི་ཚང་མས་བསམ་ཡ་བྱེད། འོ་ཡ་ད་འདི་ནིའུ་སི་ནང་བླུགས་ན་ད་འདི་དངོས་གནས་ཡིན་གྱི་རེད་བསམ་ཡ་བྱེད། འོ་འདི་ནེ་རེ་ཊིབ་འདི་ཅེན་ཇི་བྱེད་དགོས་ལོ། ཁོང་ཚོ་གི་ཐང་པ་ཅིག་དགོས་ད་ལབ་ཡ་དེ་ལ་མི་འདས། ང་ཚོ་གི་ཝེ་པན་རེད་ད། ད་འོ་འདི་ང་ཚོ་གི་པབ་ལི་སའིཛ་བྱེད་དགོས། དེ་དཀར་ནག་གི་དགོས་ད་ལབ་སོང་ཏག་ཏག་ད་དེ། སོ་ཕི་ཡ་གི་དགོས་ད་ལབ་སོང་ཏག་ཏག་ད་དེ། མི་གང་ཟག་གི་དགོས་ད་ལབ་ཡོང་གི་འདུག་ཨ། ད་འདི་དངོས་གནས་མ་རེད་ད། དངོས་གནས་ཡིན་ན་མི་དེ་ཚོ་གི་དགོས་ད་ལབ་ཡོད་མ་རེད་འགྲོ་མི་འདུག་གོ་ཧར་གི་དགོས་ད་ལབ་ཡ་དེ་ཁྱོད་ཚོ་སྣང་བ་མ་འགྲོ་ནས་གྱོད་མ་རེད། ཡིན་ནའི་དགོས་ད་ལབ་རྒྱུ་དེ་ད་པབ་ལི་སའིཛ་བྱེད་དགོས་རེད། ཨ་ནི་མི་ཌི་ཡ་དང་དེ་ཚོ་ལ་ཨ་ནི་ང་ཚོ་པྲེ་ཤར་བླུག་དགོས་རེད། འོ་འདིར་ད། གཞན་པ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་དེ་གང་དེར་ད་ཚང་མ་གི་སེམས་ནང་ལོགས་ནས་ཁོ་རང་ད་ང་ཚོས་བརྗེད་ཐུབ་ཀྱི་མ་རེད། ཡིན་ནའི་འོ་ཙང་ད་ལྟ་ཁོང་ཚོ་ལ་ཡང་བསྐྱར་ཚིག་རྩུབ་དེ་ཚོ་མ་བཤད་ད་ལོ། ཧ་གོ་རྒྱུ་ཡོད་འདི་ཌའི་ཇེསི་བྱས་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་ཡ། ཡིན་ནའི་ང་ཚོ་གི་མེན་ད་ལྟ་ཕོ་ཀས་ག་རེ་ལབ་ན། དཔེར་ན་ཆ་བཞག་ན་ཇོ་རོ་གན་འདྲ་བོ་གི་པོཌ་ཀ་སི་ཊི་ར་ཡ། མི་མི་ལི་ཡན་མི་ལི་ཡན་ཉན་མཁན་ཡོད་རེད་ཡ། དཀར་ནག་མོ་རང་སེམས་གཏིང་ནས་དངོས་གནས་ཁོ་རང་དགོས་ད་ཡིན་མིན་ང་ཚོ་ཁྱད་པར་འགྲོ་གི་མ་རེད་ཡ། མོ་གི་དགོས་ད་ཅིག་ལབ་ཚར་དུས་ཙམ་པ་ལ་འདི་ཚོ་ང་ཚོ་གི་མི་འདྲ། ད་དེ་Indian actress་གི་དགོས་ད་ལབ་ས་ལ་ད་ང་ཚོ་ཇོ་རོ་གན་ལ་འདི་ཚོ་བཏང་ཆ་ས་ཡ། ད་ང་ཚོ་གི་ད་ར་ཡ་ནིའུ་སི་ཨའུཊ་ལེཊ་ཡོད་ར། NDTV་འགྲོ་ད་CNN་ད་འདི་ཚོ་ལ་འདི་ཚོ་བཏང་ཆ་ས། རང་གི་ད་ལྟར་ད་ར་ཡ་དཀར་ནག་ལ་ད་ར་ཡ་ཡང་བསྐྱར་སྡུག་རི་སྡུག་ཟེར་ལ། མོ་གི་ད་ལྟ་ནེག་སི་ཊི་སི་ཊོ་རི་བླུགས་ནས་ཨེ་འདྲ་ལབ་བྱས་ན་ད་ང་སོ་རི་མེད་འགྲོ་མི་འདུག་ཨ་ནི་བར་མེད་ཅོག་ཨེ་འདྲ་འགྲོ་ལབ་བྱས་ན། सब किया कराया पे पानी फेर जाएगा ལ། འོ་ཙང་སྐུ་མཁྱེན་འདི་མ་བྱེད་ད། སྐུ་མཁྱེན་སྐུ་མཁྱེན་ད་འདི་ད་ལྟ་ཏོག་ཙམ་ཚོད་ཟིན་ད་ལོ། བོད་པ་མི་མང་ཚོ་སྐུ་མཁྱེན་སྐུ་མཁྱེན། इमोशन से काम मत लो, अभी यहाँ से लो।